ད་དཀོན་མཆོག་གསུམ། ག་གི་བ་ཏྲི་ད་དེ་འདྲའི་བཟོ་མཁན་ཡོད་རེད་ད་ནང་། དཀའ་ལས་ཤི་མ་ཤི་སྐྱིད་པོ་གར་བྱུང་ཡ་ད། ད་ང་སྨྱོན་པ་བྱེད་གི་རེད་ད་དེ་འདྲ་བྱེད་ན། ག་རེ་རོགས་པ་བྱེད་ཡ་རེད་ད། ཨ་མ་མ་མ་དེ་འདྲའི། བྱེད་ཀྱི་མི་འདུག་ཨ། ད་ང་པཱ་ལགས་ཉི་མ་གསུམ་བཞི་ནས་གྲ་སྒྲིག་བྱས་ནས་ག་འདྲས་མྱངས་ད། མི་གཅིག་གིས་ལས་ཀ་བྱེད་ཀྱི་ད་ཚང་མ། དེ་འདྲའི་ད་ཞེ་ན་སོགས་བཟོ་མཁན་ཡོད་རེད་ཨ་མོ། ག་ལེ་ལ་བྱེད་འོ་རེད་སྒམ་པོ་དེ་འདུག་གང་བ་འདྲེ་ད་དེ་འདྲའི་སྤུ་གུ་དངོས་གནས་ཁོ་རང་ཨ་ལེ་དེ་འདྲའི་སྤུ་གུ་དངོས་གནས་ཁོ་རང་མི་གཅིག་ད་སྐྱག་པ་ཤོར་ཤོར་མྱངས་ཡ་རེད་ད། ག་གི་བ་འདྲེ་ཟེར་ད་སྤུ་གུ་དེ་ཚོ་ནི། ཨ་ཙི་ཨ་ཙི་དེ་འདྲའི་དཀའ་ལས་ད་གཏོར་ད་དམར་གཏོར་གཏོར། ཨ་དེ་འདྲ་ཡོད་རེད་ད་ཨ་མ། བ་དེ། གཙང་མ་བྱས་བསྡད་འོ་ད་ཌེ་ཀོ་རེ་ཤན་དུ་ཚང་མ་རང་འཇགས་བཞག་སྙིང་རྗེ་མོ་བྱས་ནས་ཡོད་མ་རེད་ད། ད་དཀོན་མཆོག་གསུམ། ཕག་ཚང་འགྲོ་སུ་ཞིག་ད། Okay, anyway, happy birthday. སྐྱིད་པོ་བྱུང་ཟེར་ད། ཨོ་ཡ་འདི་གོ་ད།